འཛིན་གྲྭ་10པ་ཐུགས་ཀྱི་སློབ་གཉེར་བ་ཡོངས་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་བ་དང་ཆབས་ཅིག་ད་ས་སྐྱ་ལེགས་བཤད་སློབ་ཚན་དེ་དབུ་འཛུགས་ཞུ་ཡ་ཡིན། ད་ཁ་སང་ང་ཚོ་ཕྱིན་པ་དེ་ཤོ་ལོ་ཀ་འདི་བར་དུ་ཕྱིན་པ་རེད། ཤོ་ལོ་ཀ་འདི་བར་དུ་དྲུག་པ་བར་དུ་ཕྱིན་པ་རེད། དེ་རིང་བདུན་པ། བརྒྱད་པ་དགུ་པ་གསུམ་འགྲོ་ཡ་ཡིན། བདུན་པ་བརྒྱད་པ་དགུ་པ་གསུམ་དེ་རིང་འགྲོ་ཡ་ཡིན། ཁ་སང་ང་ཚོ་དམ་པའི་ཡོན་ཏན་སྦས་འཇིག་རྟེན་ཀུན་ཏུ་ཁྱབ་འོ་དེ་འགྲོ་བ་རེད། ད་དེ་རིང་བདུན་པ་བརྒྱད་པ་དགུ་པ་གསུམ་འགྲོ་ཡ་ཡིན། བྱས་ཙང་ད་དང་པོ་དེ་རིང་འགྲོ་ཡ་གི་ཤོ་ལོ་ཀ་དང་པོའི་ནང་ལ་ཚིག་དོན་བཤད་པ་ཡིན་ན་ལྗོན་ཤིང་ཟེར་ན་ཤིང་སྡོང་བྱས། ལྗོན་ཤིང་རྐང་འཐུང་ཤིང་སྡོང་དོན་དག་གཅིག་རེད་བ། དུད་པ་ཟེར་དུས་ག་ལ་ང་ཚོ་མ་སོང་ན་འབྲས་བུ། ལྗོན་ཤིང་ལ་འབྲས་བུ་མང་པོ་བྱུང་སོང་ཡལ་ག་ཚང་མ་མར་དུད་ཟེར་མར་ལ་དུད་ཡོང་གི་མར་ལ་འཕྱང་ཡོང་གི་ར་བ། འོ་དེ་འབྲས་བུ་མང་། འབྲས་བུ་ཧ་མ་གོ་མེད་པ་ཅིག་རྨ་བྱ་ཟེར་ན་ཧ་མ་གོ་མེད་པ་ཅིག་རྨ་བྱ་ར་བ་རྨ་བྱ། དལ་བ། དལ་བུ་འགྲོ་ཡ་དེ། མཇུག་སྒྲོ་རྨ་བྱ་མཇུག་སྒྲོ་བཟང་བ། རྨ་བྱ་མཇུག་སྒྲོ་ཟེར་རྨ་བྱ་མཇུག་སྒྲོ་ཧ་གོ་ར། རྨ་བྱ་གར་རྒྱབ་དུས་ག་ལ་མཇུག་སྒྲོ་ཡར་ཁུར་ན་ཕུབ་ཡོང་གི་འདུག་འོ་དེ་མཇུག་སྒྲོ་ལབ་རེད། རྟ་མཆོག་ཟེར་ན་རྟ་ཡི་ནང་ན་མཆོག་ཏུ་གྱུར་པ་རྟ་ཡག་ཤོས། འདུལ་བ་ཟེར་འདུལ་བ་ཟེར་ན་རྟ་བཏུལ་བ་ཟེར་གྱི་ར། དཔེར་ན་སྦྱོང་བརྡར་སྤྲད་པ། འགྲོ་བ་མགྱོགས་པོ་མགྱོགས་པོ་མགྱོགས་དེ་མོ་འགའ་ཡང་མགྱོགས་ག་ཟེར་མགྱོགས་པོ་མགྱོགས་དེ་རེད། དམ་པ་ཟེར་ན་སྐྱེས་བུ་དམ་པ། སྐྱེས་བུ་དམ་པ་དུལ་བ་ཟེར་ན་ལུས་ངག་ཡིད་གསུམ་དུལ་བའི་མཁས་པའི་རྟགས་སོ། འོ་དེ་ཚིག་དོན་ཧ་མ་གོ་མེད་པ་ཅིག་ད་ལྗོན་ཤིང་དུད་པ་འབྲས་བུ་མང་། རྨ་བྱ་དལ་བ་མཇུག་སྒྲོ་བཟང་། རྟ་མཆོག་འདུལ་བ་འགྲོ་མགྱོགས་ཏེ། དམ་པ་འདུལ་བ་མཁས་པའི་རྟགས། ཞེས་པའི་འགྲེལ་བཤད་ནི། ལྗོན་ཤིང་ལོ་མ་དང་། ལྗོན་ཤིང་ལོ་མ་དང་ཡལ་ག་དུད་པ་ནི་འབྲས་བུ་བཟང་བའི་རྟགས་རེད་བ། ལྗོན་ཤིང་དེ་ཡལ་ག་ལོ་མ་ཚང་མ་མར་ལ་གུག་སྟེ་ཡོད་པ་ཡིན་ན་ག་རེ་རེད། དེ་ལ་འབྲས་བུ་ཡོད་པའི་རྟགས་རེད་བ། འབྲས་བུ་མེད་པ་ཡིན་ན་ལོ་མ་དང་ཡལ་ག་མར་ལ་འཕྱང་ཡོང་གི་མ་རེད་བ། མར་ལ་དུད་གུ་དུད་ཟེར་མར་ལ་ང་ཚོ་གུ་དུད་ཟེར་ན་མགོ་གུ་དུད་བྱེད་པ་ཡིན་འདྲ་བྱས་ནས་གུ་དུད་ཞུ་ཟེར་མར་མགོ་གུག་བྱེད་ཀྱི་ཡོད་བ། བྱས་ཙང་ཡལ་ག་ཤིང་སྡོང་གི་ཡལ་ག་ཚང་མ་ག་རེ་བྱས་ནས་མར་དུད་ཡོང་དགོས་རེད། ག་རེ་བྱས་ནས་མར་ལ་འཕྱང་ཡོང་དགོས་ཟེར་ལབ་པ་ཡིན་ན་འབྲས་བུ་ཡོད་པ་ཡིན་ན་མར་ལྷུང་ཡོང་དགོས་རེད། འབྲས་བུ་དེ་གི་ལྗིད་ཁོག་དེ་གི་ཡལ་ག་ཚང་མ་མར་ལ་འཕྱང་ཡོང་དགོས་རེད། འོ་དེ། འདུག་བ། ལྗོན་ཤིང་ལོ་མ་དང་ཡལ་ག་དུད་པ་ནི། དུད་པ་ནི་ང་ཚོ་མ་སོང་ན་གུ་དུད་ཟེར་ཡ་འདུག་མ་དུད་གུག་གུག་བྱེད་པ་གུག་གུག་བྱེད་པ། འོ་གུག་གུག་དུད་པ་ནི་འབྲས་བུ་བཟང་བའི་རྟགས་རེད་ཟེར། ད་ལྗོན་ཤིང་ལ་ལོ་མ་དང་ཡལ་ག་དེ་ཚོ་དུད་པ་དེ་ག་རེ་རྟགས་མཚན་ཟེར་ན་འབྲས་བུ་བཟང་པོ་ཡོད་པའི་རྟགས་རེད་ཟེར་ལབ་རེད། ལྗོན་ཤིང་དུད་པ་འབྲས་བུ་མང་ཟེར། ད་འདི་ཁ་སང་ངས་དགོས་གཅིག་གསལ་བཤད་ཅིག་ལབ་ཡོད། ཁ་སང་ཁ་སང་ལབ་པ་ཡིན་ན་ས་སྐྱ་ལེགས་བཤད་ཀྱི་མང་ཆེ་བ་སྒང་གཉིས་དེ་དོན་དང་འོག་གཉིས་དེ་དཔེ་རེད་ལབ་ཡིན། ད་འདིའི་ནང་ལ་ཆ་བཞག་པ་ཡིན་ན་བརྒྱ་ཆ་100་དེ་མ་བརྒྱ་ཆ་100་ཐམ་པ་དེ་མ་རེད་ད། དེ་རིང་ཤོ་ལོ་ཀ་ནང་ལ་དཔེ་གསུམ་དེ་དགོན་ལ་བཤད། དེ་རིང་དཔེ་གསུམ་ཡོད་རེད་ད། དོན་དག་ཐོག་ཚིག་རྐང་གཅིག་མ་གཏོགས་ཡོད་མ་རེད། འདིའི་ནང་ལ་དཔེ་གསུམ་ཡོད་རེད། དཔེ་གསུམ། དཔེ་དེ་སྔོན་ལ་བཤད། ཁ་སང་སྔ་མ་ག་རེ་བྱས་མང་ཆེ་བའི་དོན་དེ་ཚིག་རྐང་དང་པོ་གཉིས་པ་གཉིས་དོན་དང་གསུམ་པ་བཞི་པ་གཉིས་དཔེ་ཡིན་པ། ད་རང་ང་ཚོ་བསླབ་བཞིན་པའི་འདི་ནང་ལ་དཔེ་གསུམ་སྔོན་ལ་བཤད། དོན་དེ་འོག་ལ་བཤད་ཀྱི། ལྗོན་ཤིང་འདུག་བ། ལྗོན་ཤིང་འདུག་ག་ས། ལྗོན་ཤིང་ལོ་མ་དང་ཡལ་ག་དུད་པའི་རྟགས་ག་ས་འབྲས་བུ་བཟང་བའི་རྟགས་དང་ཟེར་ལབ་རེད། རྨ་བྱ་དལ་བ་ཟེར། རྨ་བྱ་དལ་བ། རྨ་བྱ་དལ་བར་འགྲོ་བའི་རྟགས། མཇུག་སྒྲོ་བཟང་བའི་འགྲོ་བ་ནི་མཇུག་སྒྲོ་བཟང་བའི་རྟགས་དང་། རྨ་བྱ་ག་ལེ་ག་ལེ་རྨ་བྱ་ག་ལྷོད་ལྷོད་བྱས་ནས་དལ་བུ་འགྲོ་ཡ་དེ་ག་རེ་མཇུག་སྒྲོ་དཔེ་མི་སྲིད་བཟང་པོ་ཡོད་པ་དེ་ནི་མཇུག་སྒྲོ་བཟང་པོ་ཡོད་པ་དེ་འོ་འགྲོ་འགྲོ་དུས་སྒང་ལ་ག་ལེ་ག་ལེ་འགྲོ་གི་རེད་བ། རོ་དེ་དཔེར་ན་ང་ཚོ་མིའི་རྒྱབ་ལ་ཅ་ལག་ག་ཚོད་འཁྱེར་ཡོད་པ་ཡིན་ན་ཡང་མགྱོགས་པོ་འགྲོ་ཐུབ་མ་ཐུབ་ནང་བཞིན་བྱས་རྨ་བྱ་དལ་བར་འགྲོ་བའི་རྟགས། དལ་བར་འགྲོ་བ་དེ་ག་རེ་རྟགས་སུ་ལབ་པ་ཡིན་ན་མཇུག་སྒྲོ་བཟང་པོ་ཡོད་པའི་རྟགས་རེད་ལབ་རེད། རྨ་བྱ་ཕོ་དང་མོ་གཉིས་འདུག་ཨ། ཕོ་དེ་ལ་དེ་ཡི་ཁ་སང་མཇུག་སྒྲོ་སྤུ་མཁན་དེ་ཕོ་རེད། མོ་ལ་དེ་ཡོད་མ་རེད། ང་ཚོ་བོད་པའི་གཏམ་དཔེའི་ནང་ལ་བྱ་ཕོ་མཛེས། བྱ་ཕོ་མཛེས་མི་མོ་མཛེས་ཟེར་དོ། བྱ་ཡི་ནང་ནས་ཕོ་དེ་མཛེས་ཡོད་ཟེར་བ། ད་ང་ཚོ་དཔེ་མི་སྲིད་ཀྱི་སྒྲོ་གུར་སྤུ་ཡ་དེ་སྒྲོ་གུར་གཤོག་པ་འདི་སྤུ་གི་འདུག་ཨ། ལྷོ་ཕྱོགས་ལ་རྨ་བྱ་མང་པོ་འདུག་ཨ། འོ་དེ་སྒྲོ་གུར་སྤུ་མཁན་དེ་ག་ཟེར་ལབ་པ་ཡིན། སྒྲོ་འདི་འདྲའི་བརྐྱངས་ནས་གུར་ནང་བཞིན་སྤུ་གི་འདུག་འོ་དེ་ག་རྨ་བྱ་ཕོ་དེ་རེད། བྱས་ཙང་རྨ་བྱ་དལ་བར་འགྲོ་བའི་རྟགས་ག་ཟེར་ལབ་ན་མཇུག་དལ་བར་འགྲོ་བ་ནི་ག་དང་མཇུག་སྒྲོ་བཟང་བའི་རྟགས་རེད་ལབ་རེད། རྨ་བྱ་མཇུག་ག་ས། ད་རྟ་མཆོག་འདུལ་བ། རྟ་མཆོག་འདུལ་བ་འགྲོ་མགྱོགས་དོ། རྟ་ཡི། མི་ཡི་སྦྱོང་བརྡར་སྤྲད་པའི་རྟགས་སུ། མི་གི་རྟ་ཆུང་ཆུང་གི་ལ་སྦྱོང་བརྡར་སྤྲད་པའི་རྟགས་སུ། རྟ་མཆོག་ནི་འགྲོ་ག་ས་འགྲོ་ན་མགྱོགས་པོ་ཡོད་པ་དང་དོ། རྟ་དེ་ཚོ་ག་ས་ལབ་པ་ཡིན་ན་ང་ཚོ་བོད་གངས་ཅན་ལྗོངས་ལ་ཡིན་པ་ཡིན་ན་ཡང་ང་ཚོ་ཕར་ཚུར་ལ་འགྲུལ་བཞུད་བྱེད་ཡ་གི་ཡོད་ན་མེད་རྟ་རེད་བ། རྟ་འགྲོ་ཤུགས་ང་འགྲོ་ཤུགས་བྱེད་ཀྱི་ཡོད་ན་མེད་ན་བརྒྱུད་ལམ་དེ་རྟ་རེད། རྟ་ལ་ཞོན་ན་ཐག་རིང་པོ་ག་ཚད་མང་པོ་ཀི་ལོ་མི་ཊར་མང་པོ་མེ་ལེ་མང་པོ་འགྲོ་ཐུབ་ཀྱི་ཡོད་རེད་བ། རྒྱུ་མཚན་དེ་ལ་བརྟེན་ནས་རྟ་ལ་སྦྱོང་བརྡར་སྤྲད་ཀྱི་ཡོད་རེད། རྟ་ལ་སྲབ་ཟེར་ན་རྟ་ལ་ཁ་ལ་འདི་འདྲ་ལྕགས་བསྒར་ནས་གང་ཅི་ལོ་གཅིག་གཉིས་གསུམ་ལ་རྟ་ལ་འགྲོ་སྟངས་བསླབ་ཀྱི་ཡོད་རེད། རྟ་ལ་འགྲོས་ཟེར་ཀྱང་འགྲོས། འགྲོས་ཟེར་དུས་གང་ལ་རྟ་འགྲོས་ཞིག་ཞུ། རྟ་ལ་འགྲོས་ཡོད་པ་ཡིན་ན་རྟ་ལ་ཁྱེད་རང་ཕ་མ་དང་སྐད་ཆ་དྲིས་དང་རྟ་ལ་འགྲོས་ཡོད་པ་ཡིན་ན། ག་ཚོད་ཀྱི་ཉི་མ་ཉིན་གང་རྟ་ལ་ཞོན་ཕྱིན་པ་ཡིན་ན་ཡང་མི་ལ་དཀའ་ལས་ཡོད་མ་རེད། རྟ་ལ་འགྲོས་མེད་པ་ཡིན་ན་འགྲོས་ཟེར་རྟ་ལ་འགྲོ་ཡག་གི་སྦྱོང་བརྡར་སྤྲད་མེད་པ་ཡིན་ན་རྟ་ལ་ཞོན་དུས་ང་ཚོ་ཆུ་ཚོད་ཁ་ཤས་ཞོན་པ་ཡིན་ན་ཡང་རྟ་དེ་གི་ཡར་དཀྲུག་དཀྲུག་བཏང་ནས་རྐུབ་ལ་རྨ་ཐོན་པ་རྐུབ་ལ་རྨ་ཐོན་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད། རྨ་བཟོ་ཡ་ལ་སོགས་པ་དེ་འདྲ་ཡོང་གི་ཡོད་རེད་བ། བྱས་ཙང་འདི་ནང་ག་ཟེར་ལབ་ན། མི་ཡིས་སྦྱོང་བརྡར་སྤྲད་པའི་རྟགས་སུ་རྟ་མཆོག་འགྲོ་རྟ་མཆོག་ནི་འགྲོ་འགྲོ་ན་མགྱོགས་པ་དང་འདུག་མི་གིས་རྟ་ཆུང་ཆུང་སྐབས་ལ་མི་གིས་རྟ་ལ་སྦྱོང་བརྡར་བྱས། མི་ཡིས་རྟ་ལ་སྦྱོང་བརྡར་སྤྲད་པར་བརྟེན་ནས་རྟ་དེ་འགྲོ་མགྱོགས་པ་དང་མགྱོགས་པོ་ཡོད་པ་མགྱོགས་པོ་ཡོད་པ་གང་ཞིག་ལ་ག་ཚད་ཞོན་པ་ཡིན་པ་ཡིན་ན་ཞོན་མཁན་དེ་ལ་དཀའ་ངལ་མེད་པ་དེ་འདྲ་ཡོད་རེད་ལབ། ད་དཔེ་གསུམ་བཤད་འདུག་མ་ཁ་སང་ལྗོན་ཤིང་གང་ངས་འདི་དེ་རིང་འདི་ནང་ལ་དཔེ་གསུམ་དུ་སྒང་ལ་བཤད་སོང་ལ་ཡིན་པ། ལྗོན་ཤིང་དུད་པ་ག་སང་ལྗོན་ཤིང་ཡལ་ག་དང་ཡལ་ག་དང་ལོ་མ་དུད་པ་དེ་ག་འབྲས་བུ་བཟང་པོ་རྟགས་རེད། རྨ་བྱ་དལ་བུར་འགྲོ་ཡ་དེ་མཇུག་སྒྲོ་བཟང་བའི་རྟགས་རེད། རྟ་མཆོག་འདུལ་རྟ་མཆོག་དེ་མིའི་སྦྱོང་བརྡར་སྤྲད་པ་ལ་བརྟེན་ནས་རྟ་མགྱོགས་པོ་ཡོད་པ་དེ་མིའི་གི་སྦྱོང་བརྡར་སྤྲད་པ་ལ་བརྟེན་ནས་དེ་འདྲ་ཡོང་གི་ཡོད་ས། མིའི་སྦྱོང་བརྡར་ལ་བརྟེན་ནས་རྟ་དེ་མགྱོགས་པོ་ཡོང་གི་ཡོད་རེད། ད་དཔེ་དེ་གསུམ་པོ་བཞིན་དུ་དཔེ་དེ་གསུམ་པོ་བཞིན་དུ། ད་ལྟ་ཐ་མ་ཐ་མ་དེ་དམ་པ་འདུལ་བ་མཁས་པས་དམ་པ་འདུལ་བ་མཁས་དཔེ་དེ་ཟེར་བའི་དཔེ་དེ་གསུམ་བཞིན་དུ་འདུག་དཔེ་དེ་གསུམ་བཞིན་དུ་སྐྱེས་བུ་དམ་པ། སྐྱེས་བུ་དམ་པ་ནང་འདུལ་བའི་རྟགས་སུ་སེམས་ནང་སེམས་འདུལ་བའི་རྟགས་ནང་སེམས་དཔེ་མི་སྲིད་ཀྱི་མ་སོང་ན་ཅིག་འདུལ་བའི་རྟགས་ག་རེ་ཟེར་ལབ་པ་ཡིན་ན་ཕྱིའི་ཀུན་སྤྱོད་ཡིད་དུ་འོང་བ་ཡིད་དུ་འོང་བ་བཞིན་དུ། བྱས་ཙང་དེ་དཔེ་དེ་གསུམ་དུ་སྐྱེས་བུ་དམ་པ་དེ་ཚོ་ནང་འདུལ་བ་ག་ས་འདྲ། གང་ལ་ཡོད་པ་ག་ས། སྡིག་པ་ཅི་ཡང་མི་བྱེད་ཅིང་དགེ་བ་ཕུན་སུམ་ཚོགས་པ་བྱེད། རང་གི་སེམས་ནི་ཡོངས་སུ་འདུལ། འདུལ་ཟེར་སེམས་བཏུལ་བ། ད་ལྟ་ང་ཚོ་མི་དགེ་བའི་བཅུ་ལམ་འགྲོ་བཞག་གི་ཡོད་རེད་བ། སོ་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 སེམས་སོ་སོ་བཏུལ་ནས་སོ་སོ་སེམས་ལ་སོ་སོ་སྦྱོང་བརྡར་སྤྲད་ནས་འདུལ་བ། སྐྱེས་བུ་དམ་པ་ནང་འདུལ་བའི་རྟགས་སུ་འོ་ནང་ལ་འདོད་ཆགས་ཞེ་སྡང་གཏི་མུག་ལུས་ཀྱི་སྒོ་ནས་བརྣབ་སེམས། ངག་གི་སྒོ་ནས་རྫུན་ཕྲ་མ་ཁྲི་ཚོ་ལྔ་ཡི་ཡིད་ཀྱི་བརྣབ་སེམས་གནོད་སེམས་ལུས་ཀྱི་སྒོ་ནས་མདོར་བསྡུ་མི་དགེ་བཅུ་མེད་པའི་རྟགས་ལ་ནང་ལ་མི་དགེ་བཅུ་ནང་སེམས་མང་ཆེ་སེམས་ཀྱིས་བྱེད་ཀྱི་ཡོད་རེད་བ། འོ་དེ་སེམས་འདུལ་བའི་རྟགས་ལ་ག་རེ་ཟེར་ལབ་པ་ཡིན་ན་ཕྱིའི་ཀུན་སྤྱོད་ཟེར་བ། འོ་ལུས་ཀྱི་སྒོ་ནས་དཔེ་མི་སྐད་ཆ་བཤད་དང་མི་ལ་སྐད་ཆ་བཤད་པ་ཡིན་ན་ཚིག་རྩུབ་མི་བཤད་མཁན། སྐྱག་རྫུན་མི་བཤད་མཁན། ངག་འཁྱལ་མི་བྱེད་མཁན། སྐྱག་རྫུན་མི་བཤད་མཁན། ཕྲ་མ་མི་བཤད་མཁན་འདུག་ནང་དུ་དེ་དག་ནང་བཞིན་བརྣབ་སེམས་མི་བྱེད་མཁན། གནོད་སེམས་ལོག་ལྟ་མི་བྱེད་མཁན། དེ་ནས་ཕ་གི་སྲོག་མི་གཅོད་མཁན། མ་བྱིན་ལེན་མི་ལོག་གཡེམ་མི་བྱེད་མཁན། འོ་དེ་ནང་འདུལ་བའི་རྟགས་སུ་ཕྱིའི་ཀུན་སྤྱོད་རེད་བ། མིའི་བར་སྐད་ཆ་བཤད་སྟངས་ཡིན་ན་རེད། གོམ་པ་རྒྱབ་སྟངས་ཡིན་ན་རེད། ཐམས་ཅད་དཔེ་ཡིད་དུ་འོང་བ་ཡོད་རེད་ལབ་རེད་བ། དཔེར་ན་ཆ་བཞག་ན་ང་ཚོ་ཁྱེད་རང་ཚོ་ཨིན་ཇི་སྐད་ལ་བོ་ཌི་ལེང་གུ་ཨེཇ་ཟེར་གི་འདུག་ང་ཚོ་སྤྱོད་པ་ལེགས་ཉེས་དེ་ལམ་སང་བོད་གོམ་པ་རྒྱབ་པ་མིའི་གོམ་པ་རྒྱབ་སྟངས་ལ་ལམ་སང་ཧ་གོ་ཡ་ཡོད་རེད་བ། ཇི་ལྟར་ང་ཚོ་100%ཐམ་པ་དུ་རྟོགས་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་གོམ་པ་རྒྱབ་སྟངས་སྐད་ཆ་བཤད་སྟངས་རྣམ་འགྱུར་བསྟན་སྟངས་ཡོངས་སུ་རྫོགས་པ་ལ་ནང་ལ་ནང་གི་སེམས་ནང་ག་སེ་ག་ས་འདི། ནང་ལ་སེམས་ཀྱི་གནས་སྟངས་ག་འདྲ་ཡོད་མེད་ཕྱིའི་རྣམ་འགྱུར་ལ་ཧ་གོ་གི་ཡོད་རེད། དཔེར་ན་ས་སྐྱ་ལེགས་བཤད་ནང་ལ་བལ་པོའི་སེའུ་མ་ཟོས་ཀྱང་ཁ་དོག་ཉིད་ལ་བྲོ་བ་ཤེས་སོ། སེའུ་ཟེར་ཤིང་ཏོག་དེ་མ་ཟོས་པ་ཡིན་ན་ཡང་ཤིང་ཏོག་གི་ཕྱི་ལོགས་ཀྱི་ཁ་དོག་སྔོན་པོ་དང་ཕྱི་ལོགས་ཀྱི་ཁ་དོག་ལྗང་གུ་དང་སེར་པོ་ལ་བརྟེན་ནས་ནང་གི་ཕ་གི་ནང་དེ་མངར་མོ་སྐྱུར་མོ་ཡོད་ཧ་གོ་འདུག་ཟེར་གྱི། འོ་དེ་ནང་བཞིན་གྱི་ཕྱིའི་ཀུན་སྤྱོད་ཡིད་དུ་འོང་བ་བཞིན། འོ་དེ་ཚར་བ་བྱས། ད་དེ་རིང་གི་ཤོ་ལོ་ཀ་གཉིས་པ་གྲངས་བརྩི་བ་ཡིན་ན་བརྒྱད་པ་དེ་བྱས། ཆེན་པོ་ཟེར་ན་སྐྱེས་བུ་དམ་པ་རེད། ཆེན་པོ། རེ་ཞིག་ཟེར་ན་གནས་སྐབས་རེད། ར་འགྲེང་བུ་རེ། ཞ་གི་གུ་ཞིག་ག་ཞིག་རེ་ཞིག་ཟེར་ན་གནས་སྐབས་རེད། ག་ཞབས་ཀྱུ་གུ་གུད་ཅིག་ཡང་སླེབས་སོང་ཨ། དེ་ཁ་སང་ངས་ག་ར་ག་བཏགས་རྒ་ཡ་བཏགས་རྒྱ་ཞབས་ཀྱུ་རྒྱུ་དེ་རྒྱུ་དེ་མ་བྲིས་ཨ། ག་ཡ་བཏགས་ར་ག་བཏགས་རྒ་ཞབས་ཀྱུ་རྒུ་དེ་རྒུ་བྲིས་ཨ། གུད་ཅིག་ཁ་སང་སྔས་མ་སླེབས་ཡོད་དེ། ཁ་སང་སྔས་མ་ཚོགས་བཅད་ཚིགས་བཅད་ཅིག་ནང་ལ་སླེབས་ཡོད། ར་ག་བཏགས་རྒུ་རྒུད་དེ་ཟེར་དེ། ཡང་འདི་ལ་གུད་ཅིག་ལ་སོང་ཉམས་རྒུད་ཟེར་དེ། ཡར་རྒྱས་ཀྱི་ལྡོག་ཕྱོགས་ཉམས་རྒུད། ཉམས་མ་ཟེར་ཉམས། ར་ག་བཏགས་རྒ་ཞབས་ཀྱུ་རྒུ་དེ་རྒུད། ཉམས་རྒུད། རྒུད་ཟེར་ན་ཉམས་རྒུད་བྱེད། གདུང་བ་ཟེར་ན་ད་སེམས་ཁྲལ་དེ། གདུང་བ་ཟེར་དུས་སྒང་ལ་འདི་མ་འགྲོ་ན་སྡུག་བསྔལ་ཟེར་དེ་རེད་བ། སྡུག་བསྔལ་སྐྱེས་པ་སྡུག་མི་དགོས། ཟླ་བ་ནམ་མཁའི་ཟླ་བ། རེ་ཞིག་ཟེར་ན་གནས་སྐབས་རེད། ཟ་ཟ་ཟེར་ཟེར་གཟའ་རཱ་ཧུ་ལ་ཟེར། ད་ང་ཚོ་སྔས་མ་བོད་གངས་ཅན་ད་ལྟ་ང་ཚོ་ག་ཟེར་ལབ་པ་ཡིན་ན་འདི་སོ་ལར་ཨི་ལིབ་དང་ལུ་ནར་ཨི་ལིབ་ཟེར་གཉིས་ཡོད་བ། ཉི་འཛིན་དང་ཟླ་འཛིན་འདི་འཇིག་རྟེན་འཛམ་གླིང་སྐོར་ར་རྒྱབ་ན་བརྟེན་ནས་ཡོང་གི་ཡོད་རེད་བ། སྔས་མ་ང་ཚོ་བོད་གངས་ཅན་ལྗོངས་དང་རྒྱ་གར་ནང་ག་ཟེར་བ་རེད། ཕ་གི་ཟླ་བ་དང་ཟླ་འཛིན་ཡོང་ཡ་དེ་གཟའ་རཱ་ཧུ་ལ་ཟེར་གཅིག་གིས་ཟ་གི་ཡོད་རེད་ལབ་རེད། དེ་ཟ་མཁན་དེ་གཟའ་རཱ་ཧུ་ལ་ཁོ་རང་གི་འདི་ ཉག་རིལ་དེ་ལ་ཡིག་ཚང་ཅིག་ཡོད་རེད་ཟེར། ཟླ་བ་གསར་པ་ཡིན་ནའི་ག་ལེ་ག་ལེ་ཡིག་ཚང་དེ་ཐོན་ཡོང་གི་ཡོད་ཟེར་བ་དེ་བཤད་སྟངས་ཤིག་རེད། དེ་དེ་འདྲ་རེད་མི་འདུག་འཛམ་གླིང་སྐོར་ར་རྒྱབ་སྟངས་དེ་ནི་ཁོ་ང་ཚོ་ཁྱེད་རང་ཚོ་སོ་ལར་ཨི་ཀི་ལིབ་སི་དང་ལུ་ནར་ཨི་ཀི་ལིབ་སི་ཚང་མ་ཧ་གོ་ཡོད་བ། དེ་ལྟར་ན་ང་ཚོ་ཚན་རིག་མཐུན་གི་ཡོད་མ་རེད། འདི་དེ་གཞི་བཟུང་བྱས་ནས་ང་ཚོ་བཤད་ཡོང་དེ། ཟླ་བ་རེ་ཞིག་ཟླ་བ་ཟེར་ནམ་མཁའི་ཟླ་བ། རེ་ཞིག་ཟེར་གནས་སྐབས། ཟད་ཟེར་ན་གཟའ་ར་བ་ལ་ཟད་པ་ཡིན་ན་ཡང་། དེ་མ་ཐག་ཏུ་ཟེར་ན་ད་ཟ་བ་དང་ཡང་ངས་ད་ལྟ་ལབ་ཡིན་པ། སྐད་ཆ་བཤད་སྟངས་ལ་གཟའ་ར་བ་ལ་གི་འདི་གི་ག་ས་ལྟ་དགུང་ལ་ཡིག་ཚང་ཡོད་རེད་ཟེར། ཁ་ནས་ཟ་བ་ཡིན་ན་ག་ལེ་ག་འདི་ཐོན་ཡོང་གི་ཟེར་གྱི་རོ། འོ་དེ་དཔེར་ན་ང་ཚོ་ཉིན་མཚན་དང་ཟླ་མཚན་ཡོང་བའི་སྐབས་ལ་མི་ཁ་ཤས་ལྕགས་སྒྲོང་རྡུང་སྐད་རྒྱབ་འདྲ་མི་འདྲ་བྱས་ལུགས་སུ་དེ་ཡོད་རེད། སྔོན་མ་སྔོན་མ། འོ་དེ་ག་ས་ལ་བས་དེ་གཞི་བཟུང་བྱས་ནས་འདི་འགྲེལ་བཤད་རྒྱབ་ཡོད་རེད། དོ། འཆི་འཕོ་རེ་ཞིག་རྒུད་གྱུར་ཀྱང་། དེ་ལ་གདུང་བ་སྐྱེ་མི་དགོས་སོ། ཟླ་བ་རེ་ཞིག་ཟད་ཟིན་ཀྱང་། དེ་མ་ཐག་ཏུ་གྲོལ་བར་འགྱུར། ཞེས་པའི་འགྲེལ་བཤད་ནི། སྐྱེས་བུ་དམ་པ་རྣམས་གནས་སྐབས་ཉམས་རྒུད་གྱུར་ཀྱང་། སྐྱེས་བུ་དམ་པ་དེ་ཚོ་ལ་ཉམས་ཆག་ཡོང་ཡ་ཡོད་མ་རེད། ཉམས་རྒུད་ཡོང་ཡ་ཡོད་མ་རེད། གལ་ཏེ་གནས་སྐབས་ཉམས་རྒུད་བྱུང་བ་ཡིན་ན་ཡང་ལབ་སྟེ། ཉམས་རྒུད་གྱུར་ཀྱང་ནང་དུ་སེམས་ནང་དུ་འཁུམས་ནས་སྡུག་བསྔལ་གྱི་དབང་དུ་མ་སོང་བ། ད་དཔེ་སྡུག་བསྔལ་གྱི་དཀའ་ངལ་ཞིག་འཕྲད་པ་ཡིན་ན་ཡང་སེམས་ནང་སེམས་ཤུགས་ཆག་ནས། སེམས་ནང་དུ་འཁུམས་ནས་སེམས་ཤུགས་ཆག་ནས། ང་ལ་སྡུག་ག་དང་ང་ལ་སྐྱོ་བ་སོགས་དེ་སེམས་ཤུགས་མ་ཆག་པ། སེམས་ནང་དུ་འཁུམས་ནས་མ་བསྡད་པ་བྱས་ནས། སེམས་ཤུགས་མ་ཆག་པ་བྱས་ནས། སེམས་ནང་དུ་འཁུམས་དུ་ན་ག་སེམས་ནང་དུ་འཁུམས་ནས་སྡུག་བསྔལ་གྱི་དབང་དུ་མ་སོང་བར། སྡུག་བསྔལ་གྱི་དབང་ལ་མ་སོང་བར། སེམས་ཤུགས་སྔར་ལས་ཀྱང་ཆེ་བར་གྱུར་ཏེ་འདུག་སེམས་ཤུགས་སྔར་ལས་ཀྱང་དཀའ་ངལ་འཕྲད་སོང་། དཀའ་ངལ་དེར་ངས་གདོང་ལེན་བྱེད་ཀྱི་ཡིན་བསམ་ནས་གང་ཅི་སེམས་ཤུགས་སྔར་ལས་ཀྱང་འཕར་ནས་སོ་སོ་གི་འདོད་པའི་དོན་ག་ལས་དོན་གང་ཡོད་པ་འགྲུབ་ཐུབ་ཀྱི་ཡོད་རེད། སྐྱེ་བོ་དམ་པ་ལ་སྐྱེ་བོ་དམན་པ་དེ་ཚོ་རང་ཉིད་ལ་དཀའ་ངལ་འཕྲད་སོང་ན་སེམས་ནང་དུ་འཁུམས་ནས་དཔེ་བསགས་སོང་། ད་ང་དཀའ་ངལ་འཕྲད། ང་ཁྱོན་བྱེད་ཐུབ་ས་མ་རེད། ད་ང་ཁྱོན་ནས་ཡོང་ས་མ་རེད་ཟེར་སེམས་ཤུགས་ཆག་བསྡད་ཀྱི་ཡོད་རེད། སྐྱེ་བོ་དམ་པ་དེ་ཚོ་དཀའ་ངལ་འཕྲད་ཀྱི་མ་རེད། དཀའ་ངལ་ཅིག་འཕྲད་སོང་ན། སེམས་ཤུགས་ཀྱིས་སྔར་ལས་ཀྱང་ལྷག་པ་བྱས་ནས་རང་གི་འདོད་པའི་དོན་གང་ཡོད་དུ་འགྲུབ་ཐུབ་ཀྱི་རེད་ལ། རེད་བ། སློབ་ཕྲུག་ཅིག་ཆ་བཞག་པ་ཡིན་ན། སློབ་ཕྲུག་ཅིག་རྒྱུགས་འཕྲོད་མེད་པ་ཡིན་ན། ད་ང་ད་ལོ་རྒྱུགས་འཕྲོད་མ་སོང་། ལྟད་མོ་ལྟ། རྗེས་མ་ངས་འཛིན་གྲྭ་ནང་ལ་ཨང་ཀི་དང་པོ་ལེན་དགོས། ལེན་ཐུབ་པའི་གི་འབད་བརྩོན་བྱེད་ཡིན་ཟེར་གྱི། འོ་སེམས་ཤུགས་སྔོན་ལ་འཕར་འགྲོ་གི་འདུག་ད་སློབ་ཕྲུག་ཅིག་ད་ད་ལོ་ཕེལ་ལས་སོང་། ད་ཁེ་མེད་ཡང་བསྐྱར་ཕེལ་ལ་ཡ་རྒྱུགས་མ་འཕྲོད་པའི་རེ་བ་ཉེན་ཁ་ཡོད། དེ་ལ་སློབ་གྲྭ་ཐོན་ཕྱིན་ན་ཏག་ཏག་རེད་ཟེར་སེམས་ཤུགས་མར་ཆག་འགྲོ་གི་རེད། འོ་དེ་ཅི་འདུག་དབང་དུ་མ་སོང་། སྔར་ལས་ཀྱང་ཆེ་བར་གྱུར་ཏེ། སྐྱེ་བར་གྱུར་ཏེ་ཟེར་ད། ཆེ་བར་གྱུར་ཏེ་ཟེར། དཔེར་ན་ཟེར། ད་འདི་ཡང་གང་ཉིད་དེ་དཔེ་དང་གང་ཉིད་དུ་དོན་དག་ཉིད་དེ་དཔེ་རེད་ད། དཔེར་ན་ཟེར། ནམ་མཁའི་ཟླ་བ་གནས་སྐབས་སུ། རེ་ཞིག་ཟེར་ན་གནས་སྐབས་ཡིན་པ། གཟའ་རཱ་ཧུ་ལ་ཡིན་པའི་བར། གཟའ་དེ་ནི་གཟའ་རཱ་ཧུ་ལ་ཟེར་ཏེ། གཟའ་རཱ་ཧུ་ལས་ཟིན་ཀྱང་ཟ་བ་ཡིན་པ་ཡིན་ན་ཡང་། འཛིན་བཟུང་བྱེད་པ་ཡིན་ན་ཡང་། ཟིན་པ་ཟེར་ན་འཛིན་བཟུང་བྱེད་པ་ཡིན་ན་ཡང་། དུས་ཡུན་རིང་པོ་མ་འགོར་བར་སྔར་བཞིན་གསོ་བ་བཞིན་ནོ། སྔར་བཞིན་ཟླ་བ་གང་ཚང་གསོ་ཡོང་བ་དེ་ནང་བཞིན་རེད་ལབ་རེད། ད་འདི་ནང་ལ་ག་རེ་དཔེ་དེ་ག་རེ་ཟེར་ལབ་པ་ཡིན་ན། འདི་རེད། འདི་ཟླ་བ་ཟད་ཟིན་པ་འདི་རེད། དཔེ་ཅན་འདི་ག་རེ་ཟེར་ན་མཁས་པ་རེད། མཁས་པ་ལ་ཉམས་རྒུད་བྱུང་བ་ཡིན་ན་ཡང་སེམས་ཤུགས་དེ་སྔར་ལས་ཀྱང་ཆེ་བ་ཆགས་ནས་སོ་སོ་གི་འདོད་པའི་དོན་འགྲུབ་ཐུབ་ཀྱི་ཡོད་རེད་བ། ཟླ་བ་དེ་གནས་སྐབས་གཟའ་ཡི་གིས་ཟིན་པ་ཡིན་པ་ཡིན་ན་ཡང་། གཟའ་རཱ་ཧུ་ལ་ཟ་བ་ཡིན་པ་ཡིན་ན་ཡང་། དེ་མ་ཐག་ཏུ་ལམ་སང་ག་རེ་ཟེར་ལབ་ན་ཟླ་བ་དེ་སྔར་ནང་བཞིན་ཡར་རྒྱས་ཆགས་ཀྱི་ཡོད་རེད། དེ་ནང་བཞིན་རེད་ད། འོ་དེ་རེད་ད། ད་དེ་རིང་གི་གསུམ་པ་ཡང་ན་དགུ་པ་དེ་ཡིན་གྱི་རེད་པས། དམ་པ་ཟེར་ན་སྐྱེས་བུ་དམ་པ་ཡིན་པ་ཧ་མ་གོ་མེད་པ། བྱམས་པ། ཇི་ལྟར་ཟེར་ན་ག་འདྲ། རྒུད་པ་ཡང་སླེབས་སོང་སྟེ། རྒུད་གྱུར། རྒུད་མང་པོ་སླེབས་འདུག་ཉམས་རྒུད་ཟེར་ཏེ་ར་ག་བཏགས་རྒ་ཞབས་ཀྱུ་རྒུ་དེ་མང་པོ་སླེབས་ཀྱི་འདུག་ཡང་འདི་ལ་རྒུད་སླེབས་སོང་ཨ། རྒུད་གྱུར་ཀྱང་། སྡིག་དང་འདྲེས་པའི། སྡིག་པ་དང་འདྲེས་པའི། སྡིག་པ་དང་འདྲེས་བསྡད་ཀྱི། འདྲེས་པ་ཟེར་ན་ཧ་གོ་ར། དཔེར་ན་ཁྱེད་རང་གི་རྔན་པ་ཅིག་ས་ལ་ལྷུང་སོང་ན་ས་དང་འདྲེས་འགྲོ་གི་ར། འོ་དེ་འདྲེས་འགྲོ། འདྲེས་པའི་ཟེར་མི་ཟ། སེང་གེ་ཟ་མ་གོ་མེད་པ་བྱས། བཀྲེས་པ་ཟེར་ན་གྲོགས་ལྟོགས་པ། བོ་ཀ་ར་བཀྲེས། ཀྲ་འགྲེང་བུ་ཀྲེ་ས་བཀྲེས་དང་། ལ་ཏ་བཏགས་ལྟ་ན་རོ་ལྟོ་ག་ས་ལྟོགས། དོན་དག་གཅིག་རེད། མི་གཙང་བ་ཟེར་ན་གསང་སྤྱོད་ནང་། གསང་སྤྱོད་ནང་གི་མི་གཙང་བ། ངན་སྐྱུགས། ངན་སྐྱུགས་དག་རང་རེད། ང་ཚོ་སྐྱུག་པ་ཟེར་གྱི་རོ། ང་ཚོ་ཁ་ལག་མ་འཇུ་ན་སྐྱུག་པ་སྐྱུག་གི་འདུག་ཨོ་སོ་དེ་ངན་སྐྱུགས་ཟེར་ན་དག་རང་རེད། ད་ཕར་ལོག་འགྲེལ་བཤད་རྒྱག་གིན་ད། དམ་པ་ཇི་ལྟར་རྒུད་གྱུར་ཀྱང་། སྡིག་དང་འདྲེས་པའི་ཟས་མི་ཟ། སེང་གེ་བཀྲེས་ཀྱང་མི་གཙང་བའི། ངན་སྐྱུགས་ཟ་བར་མི་བྱེད་དོ། ཅེས་པའི་འགྲེལ་བཤད་ནི། གལ་ཏེ་སྐྱེས་བུ་དམ་པ་ཧ་ཅང་ཉམས་རྒུད་གྱུར་ཀྱང་། གལ་ཏེ་སྐྱེས་བུ་དམ་པ་ཧ་ཅང་ཉམས་རྒུད་བྱུང་བ་ཡིན་ན་ཡང་། དཀའ་ངལ་འཕྲད་པ་ཡིན་ན་ཡང་། རང་གི་གཅེས་པའི་སྲོག་ལ་གྱུར་ནས་འདུག་དཔེ་དཀའ་ངལ་འཕྲད་ནས། དཀའ་ངལ་འཕྲད་དང་མ་འཕྲད་ལྟ་དང་། རང་གི་གཅེས་པའི་སྲོག་ལ་ཐུག་ཀྱང་། རང་གི་སྲོག་ལ་ཐུག་གི་ཡོད་པ་ཡིན་ན། དཀའ་ངལ་དེ་ལས་ཆེ་བའི་དཀའ་ངལ་འཕྲད་ཡོད་མ་རེད། རང་སྲོག་ལ་ཉེན་ཁ་ཡོད་པའི་འཕྲད་པའི། རང་སྲོག་དང་བྲལ་བའི་གི། རང་སྲོག་ཤོར་བའི་གི་གནས་སྐབས་ཤོར་བའི་ཉེན་ཁ་དང་། དེ་ལས་ཉེན་ཁ་ས་བཅད་ཡོད་མ་རེད་བ། འདུག་སྟེ། ཉམས་རྒུད་གྱུར་ནས་རང་གི་སྲོག་ལ་ཐུག་ཀྱང་ཟེར། རང་ཤི་ཡག་ལ་ཐུག་པ་ཡིན་ན་ཡང་། སྲོག་ལ་ཐུག་ཀྱང་ཤི་ཡག་ལ་ཐུག་པ་ཡིན་ན་ཡང་། སྡིག་དང་འདྲེས་པའི། སྡིག་པ་དང་འདྲེས་བསྡད་མཁན། སྡིག་པ་དང་འབྲེལ་བ་ཡོད་པའི། སྡིག་པ་དང་འདྲེས་བསྡད་མཁན། དེ་འབྲེལ་བ་ཡོད་མ་རེད། ད་འདི་འདྲེས་ཟེར་ན་ང་ཚོ་བྱེ་མ་ཀ་ར་ཐལ་ལ་འདྲེས་ཟེར། བྱེ་མ་ཀ་ར་དང་ཐལ་ལ་གཉིས་འདྲེས་སོང་ཟེར་གྱི་རེད། སྤྲེལ་འདྲེས་བཏང་བ་ཟེར་གྱི་རེད། དེ་འདྲེས་པ་ཟེར་དེ་རེད། འདྲེས་པའི་ཟས་ནམ་ཡང་མི་ཟ་སྟེ། བྱས་ཙང་མི་སྐྱེས་བུ་དམ་པ་དེ་ཚོ་ལ་ཉམས་རྒུད་ཡོང་ཡ་ཁག་པོ་རེད། གལ་ཏེ་ཉམས་རྒུད་བྱུང་བ་ཡིན་ན་སྐྱེས་བུ་དམ་པ་ པ་བྱས་ཟ་ཡ་བཏུང་ཡ་མེད་པ་བྱས་ནས་ལྟོགས་ཤི་ཐེབས་ཀྱི་ཡོད་པ་ཡིན་ན་ཡང་རྐུན་མ་རྐུ་ནས་ཟ་ཡ་སོགས་པ་དང་ཇག་པ་བརྒྱབ་ནས་ཟ་ཡ་འདྲ་ཟས་ཟ་ཡ་སོགས་པ་དང་སྲོག་བཅད་ནས་ཟས་ཟ་ཡ་འདྲ་འོ་དེ་འདྲ་ཡོད་མ་རེད་ལབ་རེད། འོ་སྡིག་དང་འབྲེལ་བའི་ཟས་འོ་དེ་ཚོ་སྡིག་པ་དང་འབྲེལ་བ་རེད། དཔེར་ན་རང་ཉིད་གྲོད་ཁོག་ལྟོགས་ནས་ཉིན་གྲངས་མང་པོ་ལྟོགས་ཁོག་ལྟོགས་ནས་གྲོད་ཁོག་ལྟོགས་ནས་ཤི་འགྲོ་གི་ཡོད་པ་ཡིན་ན་ཡང་རྐུན་མ་རྐུ་ནས་ཟས་ཟ་མ་རེད་ཟེར་བ་རེད། རང་ཉིད་དཔེ་མི་སྲིད་ཀྱི་ཤ་དམར་དད་ཆེན་པོ་ཞེ་པོ་ཡིན་ན་ཤ་ཟ་འདོད་ཞེ་པོ་ཡོད་པ་ཡིན་ན་གྲོད་ཁོག་ལྟོགས་བསྡད་པ་ཡིན་ན་རང་གི་མདུན་ལ་དུད་འགྲོ་ལ་སོགས་པ་དེ་འདྲ་ཡོད་པ་ཡིན་ན་དེ་བསད་ནས་ཟ་གི་མ་རེད་ལབ་རོགས། རང་ཉིད་ལྟོགས་ཤི་ཐེབས་འགྲོ་བྱས་པ་ཡིན་ན་ཡང་ཁོ་སྡིག་པ་དང་འབྲེལ་བ་ཡིན་དུས་སྡིག་པ་དང་འབྲེལ་ཏེ་ཡོད་པ་ཡིན་ཙང་ཅིག་ཟས་ནམ་ཡང་ཟ་གི་མ་རེད་ལབ་རེད། འབྲེལ་བའི་ཟས་ནམ་ཡང་མི་ཟ་སྟེ། དཔེར་ན་རི་དྭགས་ད་དཔེ་མཚུངས་པོ་ཞིག་བ་འདི་དཔེར་ན་རི་དྭགས་རྒྱལ་པོ་སེང་གེ། ཉིན་གྲངས་མང་པོ་ཟས་མ་ཐོབ་པར་འདུག་དཔེར་ན་རི་དྭགས་རྒྱལ་པོ་སེང་གེ་ཉིན་གང་རེ་ཟས་མ་ཐོབ་པར་ཇི་ཙམ་ལྟོགས་ཀྱང་ག་ཚོད་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཇི་ཙམ་ལྟོགས་ཀྱང་གྲོད་ཁོག་ལྟོགས་ནས་ཤི་འགྲོ་བྱེད་ཀྱི་ཡོད་པ་ཡིན་ན་ཡང་ཤ་མ་གཏོགས་ཟ་ཤ་ཟན་སེམས་ཅན་རེད་བ། ཁོ་ཤ་ཟན་སེམས་ཅན་ཡིན་པ་དེ་ནི་ལྟོགས་ཀྱང་ཟ་ངན་སྐྱུགས་གསང་སྤྱོད་ནང་གི་ང་ཚོས་སྐྱུག་པ་སྐྱུག་ཡ་དང་ངན་སྐྱུགས་ལ་སོགས་པའི་མི་གཙང་བའི་རིགས་འོ་གསང་སྤྱོད་ནང་གི་བཙོག་པ་སོགས་པ་དང་སྐྱུག་པ་སྐྱུག་དེ་སོགས་དེ་རིགས་ནམ་ཡང་ཟ་གི་མ་ཁོ་ཤ་ཟན་སེམས་ཅན་ཡིན་པ་ལ་བརྟེན་ནས་རྩ་བ་ཉིད་ཟ་གི་མ་རེད་བ། འོ་དེ་ཟ་བ་མི་དཔེ་དེ་བཞིན་ནོ། ད་འདི་ནང་ལ་དཔེ་ག་རེ་ཟེར་ལབ་པ་ཡིན་ན། འདི་རེད་ག་ས་དཔེ་དེ་སེང་གེ་རེད། དཔེ་ཅན་དེ་སྐྱེ་བོ་དམ་པ་རེད། སྐྱེ་བོ་དམ་པ་ཇི་ལྟར་ཉམས་རྒུད་ཆགས་པ་ཡིན་ན་ཡང་སྡིག་པ་དང་འབྲེལ་བའི་ཟས་ཟ་གི་ཡོད་མ་རེད་བ། སྡིག་དང་འབྲེལ་བའི་ཟས་སེང་གེ་ག་ཚད་ལྟོགས་པ་ཡིན་དཔེ་ཅན་དཔེ་ག་ས་དཔེ་སེང་གེ་དེ་ག་ཚད་གྲོད་ཁོག་ལྟོགས་པ་ཡིན་པ་ཡིན་ན་ཡང་ཁོ་གཉིས་ཀ་སྡིག་དང་ག་ས་མི་གཙང་བ་ཟ་བ་མི་བྱེད་པ་ནང་བཞིན་བྱས་ཙང་དཔེ་ཅན་དཔེ་སྐྱེ་བོ་དམ་པ་དང་ག་ས། དཔེ་ཅན་སྐྱེ་བོ་དམ་པ་དང་དཔེ་སེང་གེ་གཉིས་དཔེ་དོན་མཚུངས་པ་ཡིན། འོ་འདི་བར་དུ་ལེགས་པར་གྲུབ་པ་བྱས། ད་ད་ལྟ་ས་སྐྱ་ལེགས་བཤད་ཆ་མཚོན་པ་ཡིན་ན་ད་དུང་དུས་ང་ཚོ་ད་དུང་ཤོ་ལོ་ཀ་ཁ་ཤས་ཤིག་ལྷག་ཡོད་རེད། དེ་གཞུག་དེ་ལ་ས་སྐྱ་ལེགས་བཤད་ཚར་འགྲོ་གི་རེད། ད་ས་ལེགས་བཤད་ས་སྐྱ་ལེགས་བཤད་ཚར་བ་ད་ས་སྐྱ་ལེགས་བཤད་ཡིག་ཆ་ཡོད་བསམ་པ་བྱས་ནས་ད་ལྟ་ནས་ངེས་པ་གནང་རོགས་གནང་ཞུ་ཡིན། དེ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཡོད། ཁ་སང་སློབ་ཚན་ངས་དེང་སང་ངས་ཁྱེད་ཚོ་ལ་འཛིན་ལས་ག་སྤྲད་ཟེར་ལབ་ཡིན་ན་ས་སྐྱ་ལེགས་བཤད་གསུམ་ཁྲིད་སོང་ན་དེ་དང་འདྲ་བའི་གཅིག་བདམས་ནས་དེ་དང་འདྲ་བ་དེ་དང་འདྲ་བ་དཔེ་གཅིག་རྩོམ་ཞིག་རྒྱབ་ཤོག་སློབ་ཕྲུག་གང་ཡིན་རུང་བ་ཁ་ཤས་ཅིག་དཔེ་མི་སྲིད་ཡག་པོ་རྒྱབ་ཐུགས་རྗེ་ཆེ། ཁ་ཤས་ནི་ཡ་ལན་བྱེད་ཀྱི་མི་འདུག་ཐབས་ཤེས་ཡང་བྱེད་ཀྱི་མི་འདུག་ཐབས་ཤེས་བྱས་ན་ཡག་པོ་ཡོད་རེད། དེ་ཚང་མ་ལ་འཚམས་འདྲི་ཡོད།